ལོ། རྣམ་པ་ལྷན་རྒྱས་ཚང་མ་ལ། ཞོགས་པ་བདེ་ལེགས་དང་། ཕྱོགས་མཐའ་ཁག་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་དང་། ཡང་བསྐྱར་ག་རེ་ཞུ་ཡ་ལབ་ན་ནི་ལྷག་དཀར་བཟང་ལན་ཞུ་ཡ་ཡིན། ཕྱག་གཉིས་ཐལ་མོ་སྦྱར་ནས་ཚང་མ་ལ་ངས་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི། དེ་རིང་གི་གཙོ་བོ་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་རེད་ཟེར་བ་ཡིན་ན། དང་པོ་ཉིད་ལ་དེ་རིང་གཟའ་ལྷག་པ་སོང་པགས་ཟ་བ་དང་རྩམ་པ་གཙོ་བོ་དེ་གལ་ཆེན་པོ། རྩམ་པ་དེ་ང་ཚོ་གཟའ་ལྷག་པ་ལ་ངེས་པར་དུ་རྩམ་པ་ཟ་བ་རེད། ཨ་ནི་དེ་ང་རང་ཡང་ཆ་བོད་ཆ་འཐུང་གི་ཡོད། ད་ངས་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན་ད། མ་རེད། ལགས་སོ། ད་གཙོ་བོ་དེ་དེ་རིང་ངས་ག་རེ་ཞུ་ཡས་ཡིན་ལབ་ན། ད་ཁ་སང་སྔོན་མ་ནས་ཞུ་དགོས་ཞུ་དགོས་བསམ་སོང་། ཨ་ནི་ཁ་དེ་ཟ་བ་ཞུ་བླངས་རྗེས། ད་ལབ་དགོས་ལབ་དགོས་བསམ་ནས་དྲན་པ་བྱས་འདུག་ད། ལབ་མ་ལ་བྱས་དྲན་པ་བྱས་འདུག་ད་ངས་དེ་རིང་གཙོ་བོ་དེ་དམིགས་བསལ་གཟའ་ལྷག་པ་ལ་ངས། སྡུག་པ་བཤད་མེད། ཡག་མ་བཤད། མ་རེད། ཡག་མ་བཤད་མེད། ཡིན་ནའི། གཙོ་བོ་དེ་ང་ཚོ་སེམས་པ་བཟང་པོ་བྱེད་དགོས་མ་རེད། གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་སེམས་པ་བཟང་པོ་བྱེད་དགོས་རེད་མ་རེད། ད་ངས་གཙོ་བོ་དེ་རིང་ངས་དམིགས་བསལ་ག་རེ་ལབ་ཡོད་ཟེར་ན། ད་ཉེ་ཆར། ཨ་ནི། དྲ་རྒྱ་དང་བརྙན་ཐུང་ཁག་ད་ག་བ་ག་ས་ལ་དེ་འདྲ་འགྲོ་བསྡད་ཀྱི་འདུག་ག་རེ་རེད་ཟེར་ན། ཨ་ནི་ནིའུ་ཡོག་ལ་ཉེ་ཆར་ནིའུ་ཡོག་ཟེར་ན་ནི་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ལ། ཨ་ནི་ཁོང་ཚོ་གི་རྩོད་གླེང་ཟེར་བ་ད་ཁོང་ཚོ་ག་རེ་དེ་འདྲས་ཅིག་རྙོག་དྲ། རྙོག་དྲ་ཟེར་ན་རེད། ད་རྩོད་པ་ཞིག་འགྲོ་དུས་ད་རྩོད་རྒྱབ་བསྡད་འདུག་དེང་སང་། འདི་ལ་ངས་ལབ་འདོད་ཞུ་ཞིག་བྱུང་སོང་། གང་ཡིན་ཟེར་ན། ད་གཉིས་ཀ་ལ་ངའི་རེ་བ་དང་ངའི་བསམ་ཚུལ་ཞིག་ཞུ་གི་ཡོད། གང་ཡིན་ཟེར་ན། དམིགས་བསལ་གྱིས་ངས་ཁོའི་ཕྱོགས་མེད། ང་ཕར་ཕྱོགས་ཕྱོགས་མེད། གཉིས་ཀ་ལ་ངས་ཕྱོགས་བྱེད་ཀྱི་མེད། གཉིས་ཀ་ལ་རྒྱབ་སྐྱོར་བྱེད་ཀྱི་མེད། ངས་གཙོ་བོ་དེ་ང་རང་ག་རེ་ཞུ་བ། ང་རང་གི་བསམ་ཚུལ་ག་རེ་ཞུ་བ་ཡིན་ཟེར་ན། ང་རང་བསམ་ཚུལ་ཞུ་གི་ཡོད། གཉིས་ཀ་གཅིག་གིས་གཅིག་ལ། ནོར་འཁྲུལ་དེ་གཉིས་ཀ་གཅིག་གིས་གཅིག་ལ་ཁས་ལེན་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ང་ནི་ཕར་ཕྱོགས་དེ་གི་ནོར་འཁྲུལ་ཡོད་རེད། ཚུར་ཕྱོགས་དེ་གི་ནོར་འཁྲུལ་ཡོད་རེད། ནོར་འཁྲུལ་ནོར་འཁྲུལ། གཅིག་གིས་གཅིག་ལ་དཀའ་ངལ་སེལ་ཐབས་བྱེད་ན། ང་ཚོའི་རྙོག་དྲ་དེ་ད་ལྟ་སྤྱི་ཚོགས་ནང་དྲ་རྒྱ་ནང་དེ་འདྲ་ཡོང་སྲིད་ཀྱི་མ་རེད། ཡོང་ཐུབ་ཀྱི་མ་རེད། མ་རེད། ཨ་ནི་ང་ཚོ་གཅིག་གིས་གཅིག་ལ། གོང་དང་མ་ལ་གཅིག་གིས་གཅིག་ཕར་མ་ལ་གོང་དང་མ་ལ། ཨ་ནི་ཁྱོད་ནོར་འཁྲུལ་རེད། ཁོ་ནོར་འཁྲུལ་རེད། དེ་འདྲ་བྱས་ནས་རྙོག་དྲ་བྱུང་དགོས་རེད། ད་འདིའི་སྐོར་ལ་ངས་ཨ་ནི་ཚིག་ཐུང་ཐུང་བཤད། ཨ་ནི་བཤད་འདོད་བྱུང་སོང་། ད་གཙོ་བོ་དེ་ག་རེ་ཟེར་ན། ངས་ཀྱི་བརྙན་ཐུང་མང་པོ་ཅིག་ལྟ་དུས་ཙ་ནས། ག་ས་ག་ནས་བརྙན་ཐུང་ཞིག་ངས་ལྟ་དེ་ཡིན་ཆོག་བརྙན་ཐུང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 ་ཞེ་པོ་ཅིག་ལྟ་དེ་ཡིན། ཚང་མ་ལ་དངོས་གནས་བརྙན་ཐུང་ཡག་པོ་ད་བཟོས་ཤག་ཨ་ནི་ངས་དེ་ལ། ཨ་ནི་ཐུགས་རྗེ་ཆེ་ལ་ཞུ་ཡས་ཅིག་དང་། ཨ་ནི་ངས་ག་རེ་ཞུ་ཡས་ལབ་ན། གཙོ་བོ་དེ། ངས་ཅིག་ཕ་བློ་ཕམ་པ་གཅིག་ལ། ཨ་ནི་ཉི་འབུམ་ཟེར་མཁན་འདི་ལ། ད་ཉི་འབུམ་ལབ་ནི་ང་མིང་ཤེས་ད་ཁོ་ཁ་སང་བརྙན་ཐུང་ནང་དེང་སང་ཉི་འབུམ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 ་ལབ་ནི་ད་བྲིས་བྱས་ད། ཁོ་རང་ག་ནས་ཡིན། ས་ཆ་ག་ནས་ཡིན། ངས་རྒྱུན་ཤེས་མེད། ཁོ་ལ་ཕྱོགས་བྱེད་པ་མེད། ཕར་ཕྱོགས་མི་དེ་ཚོ་གི་ས་ཆ་ག་པར་བསྡད་ཀྱི་ཡོད། ལུང་པ་ག་ནས་ཡིན་ངས་ཚང་མ་རྒྱུན་ཤེས་མེད། ཁོ་ལ་ཡང་ཕྱོགས་བྱེད་ཀྱི་མེད། ངས་ཕྱི་གསལ་ནང་གསལ་མེད་པ་དེ་གཉིས་ཀ་ལ། གཉིས་ཀ་ལ་ངས་ང་རང་གི་བསམ་ཚུལ་བཤད་ཡོད་མ་རེད། བསམ་ཚུལ་བཤད་ཆོག་ཡ་གི་དགོངས་པ་གནང་རོགས་གནང་ལབ་ཞུ་ཡིན། ཨ་ནི་དམིགས་བསལ་ག་རེ་ལབ་ཡ་ཟེར་ན། ད་གཙོ་བོ་དེ་ང་རང་གི་བསམ་ཚུལ་དེ་ག་བཤད་ཟེར་ན། ཁོ་རང་ལ་ཉི་འབུམ་ཡིན་པ་ཆ་བཞག་ཡིན་ན། ཁོ་ཚོ་གིས་ཉི་འབུམ་ལ་ཕུད་འདུག་བ། ཕུད་པའི་གི་དངོས་གནས་གནས་ཚུལ་དེ་ཧ་ཅང་སེམས་པ་སྐྱོ་བོ་བྱུང་། ག་ནས་བོད་རིགས་གཅིག་པ་མ་རེད། བོད་པ་གཅིག་པ་ཤ་ཁྲག་གཅིག་པ་ཡིན་དུས་ཙ་ནས་ཚང་མ་གཅིག་པ། ཕར་ཕྱོགས་མི་དེ་བོད་རིགས་རེད། གཅིག་པ་གཅིག་རྐྱང་རེད། ཕུད་པའི་དེ་གི་ཏག་ཏག་དེ་ཞིག་ང་ནོར་འཁྲུལ་ཤོར་སོང་དྲན་འདུག་ཨ་ནི་ཕུད་པའི་ཕུད་སྟངས་ཀྱི་ཡང་ཁྱོད་ཚོ་གི་ཅིག་ཨ་ནི་གནས་པའི་གནས་ལུགས་རེ་བ་ཤེས་ན། སྐོར་རེ་བ་ཤེས་ན། ཕུད་སྟངས་ཀྱི་རྒྱུ་མཚན་ཅིག་ཤེས་ཐུབ་ན། ཡང་འདི་ལ་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་བོད་པ་ལ་དེ་འདྲའི་འདམ་ཟིང་དང་རྙོག་དྲ་ཆེན་པོ་ཞེ་པོ་བྱུང་མ་རེད་བ། བརྙན་ཐུང་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་འགྲོ་ཐུབ་མ་རེད་བ། ཨ་ནི་ཁ་ན་བློ་ཕམ་མེད་ཅིག་ལ་ཁོ་ལ་ལས་ཀ་བྱེད་མཁན་བྱེད་མཁན་ལ་ཕུད་ཤག་ཕུད་འདུག་བ། དེ་འདྲ་འདྲ་བོ་ཅིག་བརྙན་ཐུང་ནང་ཕུད་པའི་དེ་རྒྱུ་མཚན་ཅིག་བཤད་ན་ཡག་པོ་འདུག་ང་རང་ལ་འོ་དེ་སང་ང་རང་ལ་ཕུད་པའི་གི་བརྙན་ཐུང་ རྒྱུ་མཚན་ཅིག་བཤད་ཐུབ་ན་ང་རང་དཔེ་མི་སྲིད་འདོད་པ་ཁེངས་ས་རེད། མར་ཕུད་པའི་རྒྱུ་མཚན་ཅིག་ཁོ་རང་ལ་ཕུད་དུས་ནས་དངོས་གནས་སེམས་པ་སྐྱོ་བོ་རེད་བ། དང་པོ་ཞིག་ལ་ང་འདྲ་བོ་ཅིག་ཡིན་ན་རེད། ལས་ཀ་ལ་བྱེད་ཅིག་ཁྱོད་རྒྱུགས་ལབ་ན་སེམས་པ་སྐྱོ་བོ་རེད་བ། མ་རེད། ང་ཡི་མི་རེད་བ། མ་རེད། ང་ལ་སྡུག་བསྔལ་ཚོར་བ་ཡོད་ར་ཚང་མ། མ་རེད། དེ་འདྲ་སོང་ཙང་ངས་ཕུད་པའི་དེ་དེ་ཏག་ཏག་དེ་མ་སོང་དྲན་གྱི་འདུག་དངོས་གནས་ཕུད་པའི་རྒྱུ་མཚན་ཅིག་ཤེས་ནས་ཡང་དེ་ཕུད་རོགས་བྱེད་ལབ་མེད་ན་སྐད་ཆ་བཤད་སྟངས་ཡོད་ར། ཁྱོད་རང་བདེན་པ་ཕུད་རོགས་བྱེད་དགོངས་པ་ཞུ་རོགས་བྱེད་ལབ་ན་འགྲིག་ཤག་མ་རེད། དེ་འདྲ་བྱས་ན་འགྲིག་གོ་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་རྙོག་དྲ་འགྲོ་ཐུབ་ཀྱི་མ་རེད། དེ་འདྲའི་དྲ་རྒྱ་ནང་ཕེབས་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ངས་དེ་ཕར་ཕྱོགས་ཕྱོགས་ནས་དེ་ཅིག་མང་ཞིག་ནོར་འཁྲུལ་མེད་ན་དྲན་གྱི་འདུག་ད་དེ་དང་མཉམ་དུ་ང་ཚོ་ཚང་མ་གཅིག་གིས་གཅིག་ལ་དགོངས་དག་ལབ་ཡ་དེ་དཔེ་མི་སྲིད་ཀྱི་དཔེ། དེང་སང་བོད་པ་སྤྱི་ཚོགས་ནང་ལ་དགོངས་དག་ལབ་ཡ་དེ་དཔེ་ཉུང་ཉུང་འདུག་བ། དགོངས་དག་ལབ་ཡ་ལ་གལ་དགོས་བྱུང་མ་རེད། ཁོ་འགྲོ་སོང་གལ་དགོས་བྱུང་མེད་བ། དགོངས་དག་ལབ་ཞུ་ན་ཕར་ཕྱོགས་མི་དེ་སེམས་པ་རེད་དགའ་གི་རེད་བ། ངའི་ནོར་འཁྲུལ་ཡིན། ང་རང་ནོར་འཁྲུལ་མེད་ན་ནོར་འཁྲུལ་ཡིན། དགོངས་དག་ལབ་ན་ཕར་ཕྱོགས་མི་དེ་སེམས་པ་དགའ་གི་རེད། ཕར་ཕྱོགས་མི་དེ་ཚུར་ཕྱོགས་ཕར་ཕྱོགས་མི་དེ་ཡིན་ན་རེད། ཁོ་ལ་དགོངས་དག་ངས་ཚེ་ནོར་འཁྲུལ་ཤོར་ཤག་དགོངས་དག་ལབ་ན་སེམས་པ་དགའ་གི་རེད་བ། ཕར་ཕྱོགས་ཚུར་ཕྱོགས་མི་དེ་སེམས་པ་དགའ་གི་རེད་བ། མ་རེད། གཉིས་ཀ་ལ་དགོངས་དག་དགོངས་དག་ལབ་དངོས་གནས་དགོངས་དག་ལབ་ཡ་ལ་གལ་ཧང་སང་ཡ་མི་འདུག་བ། ཕམ་ཤོར་དགོས་ཡ་མི་འདུག་བ། དྲང་པོ་ཞིག་མ་རེད། གཉིས་ཀ་གཅིག་གཅིག་ལ་དགོངས་དག་ལབ་ཐུབ་ན་དཔེ་མི་སྲིད་ཡག་པོ་ཞིག་རེད་དྲན་གྱི་འདུག་དྲང་པོ་ཞིག་གཉིས་ཀ་དྲང་པོ་ཞིག་བོད་པ་གཅིག་པ་རེད། དྲང་པོ་ཞིག་བསམ་བློ་ན། བོད་པ་གཅིག་པ་རེད། མི་གཅིག་པ་རེད། མ་རེད། ཁོ་ལ་ཁ་བཙུགས་ནས་ཚར་ཡོད་རེད། ཕར་ཚུར་ཕྱོགས་དེ་ལ་ཕར་ཕྱོགས་ཚོ་དེ་ཁ་བཙུགས་ནས་ཚར་ཡོད་རེད། ཚུར་ཕྱོགས་དེ་ཁ་བཙུགས་ནས་ཚར་ཡོད་རེད། མ་རེད། གཉིས་ཀ་ཚར་ཡོད་ཀྱི་རྐྱང་རྐྱང་རེད། ཁོ་ལ་སྡུག་བསྔལ་ཡོད་རེད། ཕར་སྡུག་བསྔལ་མྱོང་ཡོད་རེད། ཕར་ཕྱོགས་དེ་ལ་མི་དེ་སྡུག་བསྔལ་མྱོང་ཡོད་རེད། ཡིན་ནའི་གཙོ་བོ་དེ་ང་ཚོ་གཅིག་གཅིག་ལ་འདི་འདྲས་བྱེད་རྒྱུ་ཡོད་མ་རེད་ལབ་ནས་ང་རང་གི་བསམ་ཚུལ་ཞིག་མ་རེད། བསམ་ཚུལ་དང་དེ་ངའི་བསམ་ཚུལ་དང་ང་རང་གི་ཁྱོད་ཚོ་ཡག་པོ་ཡོད་ན་མ་རེད། ཁེ་བཟང་རེད། ཨ་ནི་ངས་ཤེས་མཁན་དེ་གིས་ཞེ་པོ་བཤད་བསམ་ན་ནི་ཨ་ནི་དགོངས་དག་ལ་ཞུ་ཡིན། མ་རེད། སོ་ང་ཚོ་ཚང་མ་བོད་པ་གཅིག་པ་རེད། བོད་རིགས་གཅིག་པ་མ་རེད། ཕྱི་རྒྱལ་ལ་སྐྱེ་བ་ཡིན་ན་རེད། རྒྱ་གར་ལ་སྐྱེ་བ་ཡིན་ན་རེད། བལ་ཡུལ་ལ་སྐྱེ་བ་ཡིན་ན་རེད། འབྲུག་ལ་སྐྱེ་བ་ཡིན་ན་ག་ས་ལ་སྐྱེ་བ་ཡིན་ན་རེད། ག་ཕ་སྐད་ཀྱི་མི་ཚེ་གི་ལག་ཁྱེར་ཡོད་པ་ཡིན་ན་རེད། སོ་སོ་ངོ་བོ་རྒྱུ་དེ་ག་ནས་རེད། གཙོ་བོ་དེ་ག་དེ་ཤ་ཁྲག་དེ་ག་ནས་རེད། དེ་ནམ་ཡང་དྲན་པ་བྱས་ཡོད་མ་རེད། ཤ་ཁྲག་དེ་ང་ཚོ་བོད་པ་རེད་བ། མ་རེད། ཤ་དང་ཁྲག་དེ་ག་ནས་རེད། ང་ཚོའི་ཕ་རྒྱུད་མ་རྒྱུད་ལྟ་བུ་རེད་བ། མ་རེད། ཚང་མ་བོད་པ་རེད། དེ་འདྲ་སོང་ཙང་ཚང་མ་གཅིག་གིས་གཅིག་ལ་འཆམ་མཐུན་བྱེད་དགོས་གལ་ཆེན་པོ་རེད། མ་རེད། བོད་པ་ཉུང་ཉུང་འབའ་ཞིག་མ་རེད། འཆམ་མཐུན་བྱེད་དགོས་རེད། མ་རེད། ང་ཚོའི་གི་དགྲ་དེ་སུ་རེད། དགྲ་བོ་རྒྱ་དམར་འདི་བྱེད་དགོས་རེད། མ་རེད། ཁ་གཏད་བཅག་དགོས་རེད། མ་གཞི་ང་ཚོའི་བོད་པ་གཅིག་གཅིག་ལ་ཁ་གཏད་བཅག་མ་རེད། ཚང་མ་དེ་ལ་ཚང་མས་འཆམ་མཐུན་བྱེད་རོགས་བྱེད་ལ་ངེད་ཀྱི་གཙོ་བོ་དེ་ཡིན། ད་འཆམ་མཐུན་བྱེད་རོགས་བྱེད་དངོས་གནས། མ་རེད། འཆམ་མཐུན་དང་མཉམ་དུ་ཨ་ནི་གཅིག་གིས་གཅིག་ལ་སྐད་ཆ་ཡག་པོ་བཤད་རོགས་བྱེད། མ་རེད། ཨ་ནི་ཉེ་པོ་མིན་ན་ཕར་ཕྱོགས་མི་དེ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཚོ་ཡིན་ན་རེད། ཁོ་ལ་སྐད་བཏང་བྱས་ཡིག་ཚང་ནང་སྐད་བཏང་བྱས་ཚང་མ་ཇ་འཐུང་ཧ་ར་འུ་རེ་དེ་ནས་ཨ་ནི་ཇ་འཐུང་གཅིག་གིས་གཅིག་སྐད་ཆ་ཡག་པོ་བཤད་ཡོད་ལ། ད་ང་ཚོ་ནོར་འཁྲུལ་ཤོར་ཤག་དགོངས་དག་ཕར་ཕྱོགས་ཨ་ནི་ཉེ་པོ་མིན་ན་ངས་འདི་འདྲའི་ལབ་ཡས་ནོར་འཁྲུལ་ཤོར་ཤག་མིན་ལབ་ཡོད་ར། དེ་ཚང་མ་ལ་དགོངས་དག་ལབ་ནས་ཇ་ར་ཞིག་འཐུང་དངོས་གནས་སྐད་ཆ་ཧ་གོ་བཤད་དང་མ་རེད། དངོས་གནས་ཕར་ཕྱོགས་བློ་བདེ་གི་རེད། ཕར་ཕྱོགས་མི་མང་ཚང་མ་ལྟ་མཁན་ཡིན་ན་རེད། དངོས་འདིར་བརྙན་ཐུང་རྒྱག་དང་ལ་དང་ཨོ་ད་དངོས་གནས་ད་འགྲིག་ཞུ་ས། དངོས་གནས་བོད་པ་ཚང་མ་གཅིག་པ་རེད། མ་རེད། གཅིག་གཅིག་ཧ་གོ་ལབ་ན་སྐྱིད་པོ་སྐྱིད་ཀྱི་རེད། ད་ཁོང་ཚོ་འཆམ་སོང་ལབ་ན་བོད་པ་ག་ཚོད་དགའ་གི་རེད། མ་རེད། ཨོ་འདི་འདྲས་ལ་ནི་ངས་ཁྱོད་ཚོ་ལ་རེ་བ་རྒྱག་གི་ཡོད། ཨོ་ཡ་འཆམ་མཐུན་བྱེད་རོགས་བྱེད་དངོས་གནས་མོ། མ་རེད། ལག་གཉིས་ཐལ་མོ་སྦྱར་ནས་ངས་ཁྱོད་ཚང་མ་ལ་འཆམ་མཐུན་བྱེད་རོགས་བྱེད་ལབ་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ག་ལ་ང་ཚོའི་གི་དགྲ་དེ་དགྲ་བོ་རྒྱ་དམར་རེད། འདི་ཚོ་ལ་ཁ་གཏད་བཅག་དགོས་རེད། ང་ཚོ་ཁོང་ཚོ་མཉམ་པོ་འཛིང་ནས་ཁ་གཏད་བཅག་ཡོད་མ་རེད་ད། ཨ་ནི་ཤེས་ཡོན་གྱི་ཐོག་ནས་མ་རེད། གོང་ས་མཆོག་ག་དུས་གསུང་གི་འདུག་ང་ཚོས་དམག་རྒྱག་ནས་ང་ཚོ་ཐོབ་ཡ་ཡོད་མ་རེད། ང་ཚོས་སྐད་ཆ་བཤད་ནས་མ་རེད། ཨོ་དེ་འདྲས་སྐད་ཆ་བཤད་དགོས་མ་ཤེས་བོད་པ་གཅིག་གཅིག་སྐད་ཆ་ཡག་པོ་བཤད་ཚར་བ་རེད། སྐད་ཆ་བཤད་དེ་སྒོམ་དགོས་རེད། ཨོ་ཡ་དེ་འདྲས་སོང་ཙང་ངས་ཁྱོད་ཚོ་ཚང་མ་ལ་འཆམ་མཐུན་བྱེད་རོགས་བྱེད། མ་རེད། ད་ལྟ་བོད་ལ་དཀའ་སྡུག་དེ་འདྲ་མྱངས་བསྡད་ཡོད་རེད། ཨ་ནི་ང་ཚོ་དེ་བོད་པ་དེ་ལ་བཙན་བྱོལ་ལ་ཡོད་ཀྱི་བོད་པའི་ཚང་མ་གཅིག་གཅིག་རྩེད་ར་རྒྱབ་བསྡད་ན་བོད་ལ་ཡོད་མཁན་ཚོ་ངོས་ནས་ག་འདྲའི་སེམས་པ་སྐྱོ་གི་རེད་མ་རེད། དེ་ཚོ་བསམ་བློ་བཏང་དགོས་རེད། ཐུགས་བསམ་བཞེས་དགོས་རེད། ཁྱོད་རང་གཉིས་གཅིག་གཅིག་ལ་ཡོད་ན་ར་ནོར་འཁྲུལ་ཡོད་ན་དགོངས་དག་དགོངས་དག་ལབ་རོགས་བྱེད་གཉིས་ཀ་མ་རེད། གཉིས་ཀ་གད་ཀོ་ཅོ་མ་དང་དགོངས་དག་ལབ་ཡ་ལ་ཁྱོད་ཚོ་གཉིས་དགོངས་དག་ལབ་མ་ཐུབ་ན་ངས་དགོངས་དག་ལབ་མ་རེད། ཁྱོད་ཚོ་གཉིས་ཀ་ལ་ངས་དགོངས་དག་ངའི་ནོར་འཁྲུལ་ཡིན་མ་རེད། དགོངས་དག་ལབ་ནས་ཞུ་ཡ་ཡིན། མཐར་དོན་དུ། ཁྱོད་རང་གཉིས་འཆམ་མཐུན་ཡང་བསྐྱར་མུ་མཐུད་ནས་ཨ་ནི་ མི་དང་མི་ཕན་ཚུན་ནམ་རྒྱུན་འདྲ་བོ་བྱེད་རོགས་བྱེད་ལབ་ནས་ངས་ཞུ་ཡས་ཡིན། ངས་རྣམ་རྒྱལ་བསྟན་འཛིན་ནས་རྣམ་རྒྱལ་བསྟན་འཛིན་ནས་རེ་བ་དང་ངེད་ཀྱི་བརྙན་ཐུང་གསན་གཟིགས་རྣམ་པ་ཚང་མའི་གི་སྐུ་ཚབ་བྱས་ནས་ངས་ཁྱོད་ཚོ་གཉིས་ལ་ངས་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། ཨ་ནི་ཨ་རི་ལ་བོད་པ་ཉུང་ཉུང་མ་ཞིག་མེད་དེ་ཚང་མ་འཆམ་མཐུན་བྱེད་རོགས་བྱེད། གཅིག་གིས་གཅིག་ལ་མ་རེད། གཅིག་གིས་གཅིག་ལ་རོགས་དང་། གཅིག་ལ་གཅིག་ལ་རོགས་བྱེད་མ་ཐུབ་ན་གནོད་བྱེད་མ་ཐུབ་ན། ཨ་ནི་ཕན་མ་ཐོགས་ན་གནོད་མ་སྐྱེལ་མ་རེད། གཅིག་གཅིག་རོགས་བྱེད། རྒྱལ་བ་རིན་པོ་ཆེས་གསུང་གི་ད་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ནས། རང་གི་ལུས་ལ་དཔེ་རོགས་ལ་གཞན་ལ་གནོད་པ་མ་བྱེད་ཅིག་ལབ་ཡོད་དོ། དེ་འདྲའི་འདྲ་བོ་ཡོད་མ་ཚིག་བཟོས་འདྲ་བོ་དེ་ཡོད་ར། ཡ་ཡ། ཨ་ནི་ངས་གཉིས་ཀ་ལ་དེ་རིང་ངའི་བསམ་ཚུལ་གཅིག་པོ་བྱིན། ངས་ཟ་རག་པ་ལ་ཁྱོད་ཚོ་གཉིས་ལ་གལ་སྲིད་ངེད་ཀྱིས་བཤད་སྟངས་ནོར་བ་ཡིན་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ངས་ཁྱོད་ཚོ་གཉིས་ཀ་ལ་ཨ་ནི་འཆམ་མཐུན་བྱེད་རོགས་བྱེད་ལ་ངས་རྒྱལ་དར་ཞིག་ཕུལ་གྱི་ཡིན། ཨ་ནི་དེ་རིང་གཟའ་ལྷག་པ་ལ་གོང་ས་མཆོག་སྐུའི་བླ་གཟའ་ལ་ངས་ཁྱོད་རང་གཉིས་ཀ་ལ་ཨ་ནི་དགོངས་དག་ལབ་ནས་གཉིས་ཀ་གཅིག་གིས་གཅིག་ལ་ད་ངེད་ཀྱི་ཕ་ཇོ་མཆོག་གི་ཚབ་བྱས་ནས་ངས་ཁྱོད་རང་ཉི་འབུམ་ལ་དགོངས་དག་ལབ་ཀྱི་ཡིན། ཨ་ཉི་འབུམ་གྱི་ཚབ་བྱས་ནས་ངས་ཁྱོད་རང་གཉིས་དགོངས་དག་ལབ་ཀྱི་ཡིན། ཨ་ངས་ཁྱོད་རང་གཉིས་ཀ་ལ་རྒྱལ་དར་ཕུལ་བཞག་ཡོད། ཨ་ནི་དེ་རིང་ནས་འཆམ་མཐུན་ཡག་པོ་བྱེད་རོགས་བྱེད། ཨོ་ཀྱི་དགོངས་དག་ད་མ་རེད། ཁྱོད་རང་གཉིས་ཀ་བོད་པ་གཅིག་པ་རེད། ཤ་ཁྲག་གཅིག་པ་རེད། ལས་ཀ་བྱེད་ས་གཅིག་རེད། ཚང་མ་ཨ་ནི་བཞུགས་ས་གཅིག་རེད་མ་རེད། ཕྱི་རྒྱལ་བཞུགས་པ་རེད། ཚང་མ་དེ་དང་མཉམ་པོ་རྡོག་རྩ་གཅིག་སྒྲིལ་བྱེད་རེས་བྱེད། ངས་ཁ་བཏགས་དེ་ཁྱོད་རང་གཉིས་ལ་ཕུལ་གྱི་ཡིན། ངས་དགོངས་དག་ལབ་ནས་ལགས་སོ། བཀྲ་ཤིས་བདེ་ལེགས་དང་མཐའ་དོན་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ནས་ང་ཚོའི་བོད་པ་ཚང་མ་གཅིག་ཏུ་སྨོན་ལམ་རྒྱག་དགོས། འོ་ད་བོད་པ་ཉུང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 ་ཅིག་མ་ཞིག་མེད་རེད། ཚང་མ་གཅིག་ལ་གཅིག་རྡོག་རྩ་གཅིག་སྒྲིལ་བྱས་ཏེ་འཆམ་མཐུན་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་དགོས། ད་ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ། ཐུགས་རྗེ་གནང་།